རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གི་ཨོ་ཨ་ཅག་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གི་གསན་གྱི་ཡོད་ན་མེད་ན་ངས་ཧ་གོ་མ་སོང་། ག་ཅི་ཟེར་ན། ད་ལྟ་ལས་ཀ་ཚར་ནས་ཨ་ནི་ང་རང་དབུས་ཀྱི་ས་གནས་ཝ་ར་ཎ་སི་ཊི་ལ་ཕར་རིང་ལ་འགྲོ་བསྡད་ཡོད། དེ་ཆུ་ཚོད་5་ལྷག་དང་དེ་ལས་ཕྱིན་འགྲོ་དགོས་པ་རེད། བཀྲ་ཤིས་བདེ་ལེགས། ཊུ་རི་སི་ཊི་མང་པོ་ཞིག་འདུག་དེང་སང་གནམ་གཤིས་ཡག་པོ་བྱས་ཊུ་རི་སི་ཊི་མང་པོ་ནས་རི་ལི་ནང་ལོགས་ལ་ཕེ་རེ་རེ་ཞིག་བརྒྱབ་འདུག་ང་ནམ་རྒྱུན་རི་ལི་ནང་ལོགས་ལ་མཚམས་མཚམས་ལ་རང་གཅིག་པུ་ཡིན་རྒྱུ་དང་གི་ག་ཚོད་བརྒྱབ་བསྡད་པ་ར། ད་ལྟ་མི་མང་པོ་བྱུང་འདུག་ག་ལ་དེ་ཅིག་ཕེ་རེ་ཚ་རེ་ཅིག་སུ་འགྲོ་ཞིག་ཐོབ་འདུག་ར། རི་གི་ལ་དེ་དེ་ནི་མི་མང་པོ་ཡིན་ས་རེད་ན་ཅག་དེ་ར་ཤ་རྣམ་པ་ཚོས་ཕེ་རེ་དེ་གསན་གྱི་འདུག་པས། ཕེ་རེ་གཞོན་ཤོས་གཞོན་སྐྱེས་རྐྱང་རྐྱང་ཅི་མི་གཞོན་སྐྱེས་དེ་ཚོ་གུང་སེང་འགྲོ་གོ་ར། ཨ་ནི་ཁོང་ཚོ་གི་ད་ར་ཆོས་ནི་རེད་སི་ཊི་འགྲོ་གི་ཡོད་ར། འོ་ཝ་ར་ཎ་སི་ཊི། ཐུགས་བསམ་དུ་འདིར་ནས་ཝ་ར་ཎ་སི་ཊི་གསན་གྱི་འདུག་ཨ་ལས། ལགས་སོ་ལགས་སོ། ད་ང་ད་རེས་སྐད་ཆ་གལ་ཆེན་པོ་ཅིག་བཤད་ཡོད་རྣམ་པ་ཚོ་གི། གལ་སྲིད་ད་ལྟ་གཟིགས་མ་ཐུབ་ཡིན་ནའི་ལུང་དོན་ནང་ལོགས་ནང་ཞུ་ཡིན། འདི་ཡང་ད་ལྟ་སྐད་ཆ་ཚ་པོ་ཚ་པོ་ལས་བྱ། ཀེག་ད་མ་བཟོ་ནས་ཨོ་ཝེན་ད་མ་བཏོན་ཚར་ལས་བྱས་རྣམ་པ་ཚོས་མཁྱེན་ད་མཁྱེན་ཡོད་རེད། ད་ལྟ་མོན་གྷོ་གཞིས་ཆགས་འདོད་རྒུ་གླིང་ནང་ལ་ཨ་ནི་ད་ནང་ཁོང་གི་ཞྭ་ར་མི་མང་དེ་ཚོའི་གི་ད་ཅིག་སྒང་ལ་ལས་ཀ་བྱེད་མཁན་དེ་ཚོའི་གི་གནས་ཚུལ་འདྲ་བོ་འདི་ལྟ་བཀྲམ་ནས་བསྡད་ཤག་ད་གནས་ཚུལ་འདི་ག་རེ་རེད། ཨ་ནི་ད་ནང་ཁོང་གི་ཞྭ་ར་མི་མང་དེ་ཚོ་ཚོགས་འདུ་ལ་ཡོང་གི་ཡོད་ལབ་ནས་ད་དེ་རི་ཀུ་ཨེ་སི་ཊི་རེད་མི་འདུག་དེ་རེ་སྐུལ་དེ་འདྲས་རེད་མི་འདུག་བཙན་དབང་འདྲ་བྱས་ནས་བཞག་ཞུས་ཡོད་ར། ཨ་ནི་ཁོང་ཚོས་ཀྱི་ཚོགས་འདུ་ལ་ད་ཛ་དྲག་གི་ཚོགས་འདུ་འདྲ་ཞིག་ཚོགས་འདུག་ཨ། གལ་སྲིད་ཚོགས་འདུ་ལ་མ་སླེབས་པ་ཡིན་ན་ཟེར་བ་ཆད་པ་སྒོར་མོ་500་ལ་ཅི་ད། ཨ་ནི་ད་ནང་ཁོང་དེ་ཞྭ་ར་མི་མང་དེ་ཚོ་ལ་500 500་ལ་དེ་ལྔ་གཅིག་བྱས་འདི་ཁོ་གཉིས་ལ་ནི། དཔེ་ཁ་ལག་ཁྲེའུ་ཞེ་པོ་ཅིག་ཡོད་ས་རེད། རྡ་རམ་ས་ལ་ལ་གཞུང་གཏོར་བཤིག་བཏང་མཁན་དེ་ཚོ་ནས་རྔན་པ་སྒོར་མོ་500་ར། ཨ་ནི་ཀོ་ལི་གྷལ་ལ་སྤེན་ཚེ་ནག་པོའི་གི་སྐབས་སུ་མི་མང་ཕེབས་བསུ་ཞུ་ག་མ་ཡོང་ན་ཡང་སྒོར་མོ་500་ཆད་པ། ད་ད་ལྟ་སྦེལ་ཀོབ་ནས་སྒོར་མོ་500་ཆད་པ་རེད། ད་སྦེལ་ཀོབ་ནས་སྒོར་མོ་500་ཆད་པ་ལ་དེ་ང་ཁྱེད་ཚོ་སྙིང་རྗེ་དེ་འདྲས་མེད་ལ་ཡིན། སྡུག་གྱོང་རེད་ལ་ཡིན། ད་ཁྱེད་ཚོ་སོ་སོའི་གི་དང་བླངས་ཀྱི་ཐོག་ནས་ད་ནང་ཁོང་དེ་ཞྭ་ར་མི་མང་གི་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་བདེ་པོ་རེད། འདི་སྡུག་གྱོང་རེད། ད་ལོ་གཉིས་ལ་ན་སྡུག་གྱོང་རེད། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་དམ་ཚིག་ལགས་བཀྲ་ཤིས་བདེ་ལེགས། ཨོ་སོ་སོ་སོའི་གི་ར་ལུག་འདྲ་བོ་བྱས་ནས་ཨ་ནི། བོད་གཞུང་གཏོར་བཤིག་བཏང་གི་ཆོས་བརྒྱུད་ཅིག་གཏོར་བཤིག་བཏང་གི་ལབ་ནས་དེ་འདྲའི་བསམ་བློ་མང་པོ་ཞིག་བཏང་སྟེ་ད་སྒོར་མོ་500་500་ཆད་པ་སྡོད་ཀྱི་ལབ་ཀྱི་འདུག་ཨ། ཁྱེད་ཚོ་བཙན་དབང་ལས་རྒྱུ་དེ་ཧ་གོ་གི་འདུག་ཨེ་ལབ་ཡིན་ར། བཙན་དབང་འོག་ལ་ཡོད་རེད། ཁྱེད་ཚོ་ད་ར་ལུག་དེ་ཚོ་གཉིད་སད་ལབ་དེ་རེད། འོ་འདི་ཡིན་བྱས་ར། ད་ངེད་ཀྱི་ད་ནང་ཁོང་དེ་ཞྭ་ར་མི་མང་དེ་ཚོས་ཀྱི་ཐོབ་ཐོབ་ལ་ཚོགས་འདུ་ལ་སྐད་བཏང་ཡ་ཚོགས་འདུ་གལ་ཆེན་ཡིན་ལབ་ཀྱི་འདུག་ཨ། འདི་རྒྱུ་མཚན་འདི། རྒྱུ་མཚན་གཞན་པ་ངས་ཞེ་དྲག་མཐོང་མ་སོང་། གང་ཅི་ལབ་ན་ཁོ་རང་ཚོ་ནམ་རྒྱུན་དུ་ནས་ཅིག་གྲ་སྒྲིག་བྱེད་ཡ་རྡ་རམ་ས་ལ་འགྲོ་ཡ་དེ་ད་སྔོན་མ་ནས་ཁོ་རང་ཚོ་ནམ་རྒྱུན་ནས་ཅིག་བྱེད་ཚར་ལ། ད་ད་ལྟ་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་སྦེལ་ཀོབ་པའི་ཆོས་བརྒྱུད་གནང་དགོས་རེད། ཚེས་22་ཀྱི་དགོང་དག་དེ་བ་ཅིག་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་རྣམ་པ་གཉིས་འདོད་རྒུ་གླིང་ལ་མར་ཆིབས་བསྒྱུར་གནང་དགོས་ར། ཆིབས་བསྒྱུར་གནང་དགོས་རྒྱུ་མཚན་དེ་གཞུང་འབྲེལ་གྱི་ཐོག་ནས་རེད། ཟབ་ཆོས་གནང་ཡའི་ཆེད་དུ་མར་ཆིབས་བསྒྱུར་གནང་དགོས་རེད། བཀྲ་ཤིས་བདེ་ལེགས། ཨ་ནི་དེ་ཡིན་དུས་ད་ད་ནང་ཁོང་དེ་ཞྭ་ར་མི་མང་དེ་ཚོ་ཁ་སང་ནས་ཕེ་རེ་བརྒྱབ་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནི་ད་བླ་མ་དང་སློབ་མ་གི་བར་ལ་དཀྲུག་ཤིང་རྒྱག་ཡ་གི་ཆེད་དུ་དགའ་ལྡན་ཁྲི་རིན་པོ་ཆེ་བར་དུ་ཅིག་སྙན་ཞུ་ཕུལ་ཡ་དང་བླ་མ་བླ་ཆེན་གཞན་པ་དེ་ཚོ་ཆོས་བརྒྱུད་མ་འདྲ་ ནཱ་ལེནྡྲ་གི་བླ་མ་ལགས་ཅིག་ལ་ཅིག་སྙན་ཞུ་ཕུལ་ཡ་འདྲ་བོ་འདྲ་བྱས་པ་རེད་ར། ད་ད་ལྟ་ཁྱོད་ལ་དགོས་ན་ཡ་ལབ་མཁན་འདྲ་བོ་རེད། ད་དངོས་གནས་ཟེར་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་མར་ཆོས་བརྒྱུད་གནང་དགོས་རེད། ད་ཁྱེད་ཚོ་ཁ་རྒྱག་པ་ཞེས་ནས་འབོར་ཤུགས་ཤུགས་ཅིག་བཤད་བསྡད་ཀྱི་འདུག་ཨ། ད་སྤྱི་འཐུས་རྣམ་པ་གཉིས་མདུན་ཁོ་རང་ལ་བསྡད་ནས་ད་ཁྱེད་ཚོ་དྲི་བ་ག་རེ་བསྐྱོན་ཡིན་ནའི་ཤར་ཤར་བསྐྱོན་རོགས་བྱེད་ལབ་ཡ་རེད། བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས། ད་དྲི་བ་བསྐྱོན་ཡིན་ན་མི་མདུན་ལ་སླེབས་དུས་དྲི་བ་བསྐྱོན་དགོས་ར། སྤྱི་ཚོགས་དྲ་རྒྱ་ནང་ལ་ཁ་རྒྱག་པ་བཤད། ཨ་ནི་པེ་ཤག་ཉག་པ་ཅིག་ཟ་བསྡད་སོ་སོ་ར། འདུག་ཕྱིན་ནས་བསྡད་དེ་ན་འགྲིག་མ་རེད་ལབ་ཡིན་ད། ཨ་བི་ལགས་ནིའུ་ཡོག་སྒམ་ཆུང་ཅིག་ནང་འཛུལ་ནས་བསྡད་ཡོད་དུས་ཤར་པ་གི་མེད་བྱུང་བ་འདི་གི་ནི། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་མ་དགའ་བ་གི་མེད་རྣམ་པ་ཞེ་པོ་ཞིག་བསྟན་པ་རེད། རང་བཙན་འཐབ་རྩོད་པ་ལ་ཅིག་ཁ་མང་པོ་བཏང་ནས་བསྡད་པ་རེད། ད་གིར་རྣམ་རྒྱལ་སྒྲོལ་དཀར་མཆོག་ལ་ཅིག་མང་པོ་ཞིག་ལབ་བསྡད་པ་ཡིན་ནས། ང་ཚོའི་གི་ཨ་འོང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ཅིག་མང་པོ་ཞིག་ལབ་བསྡད་པ་རེད། ད་ང་ཚོའི་གི་ད་ལྟ་སྤྱི་འཐུས་བཞི་རྣམ་པ་ཨ་རི་ནིའུ་ཡོག་ཁེ་ན་ཌ་དེ་བ་ལ་དུས་ཚོད་ག་ལ་གང་འཚམ་ཅིག་བཞུགས་རེད། དེ་ལ་མདུན་ལ་འགྲོ་ནས་སྐད་ཆ་བཤད་མི་འདུག་ཨ། མི་ལ་བློ་ཁོག་མེད་སྐྱོ་ལ་ཡང་དེ་ལ་ཕག་པ་འགྲོ་ཅི་ཨ་གི་མེད་ཅིག་འོ་འདྲ་རེད། ད་ད་ག་རང་ལ་ཡིན། གཞན་པ་ཞེ་དྲག་ཞེ་དྲག་ཤོད་མེད། ག་ཅི་ཟེར་ན་དེ་རིང་ལ་འགྲོ་གོ་ར། དེ་རིང་ཚ་བོ་གཅིག་བྱས་ད་ག་ལེ་ག་ལེ་ནག་ཁུང་འདྲ་ཅིག་ཆགས་འདུག་ཟེར་ད། ཕྱི་ལོགས་ད་ལྟ་འགོ་ཚུགས་དུས་ནས་ཕྱིན་ད་ལྟ་བར་དུ་ནག་ཁུང་ཆགས་ཚར་སོང་། དུས་ཚོད་ཐུང་ཐུང་ཞིག་རེད་ང་ལ། ཨ་ནི། དུས་ཚོད་ད་ག་རང་ཡིན་ཤོད་ཡིན། ད་འདོད་རྒུ་གླིང་ལ་ཡོད་མཁན་གྱི་བོད་མི་རྣམ་པ་དངོས་གནས་བདེན་པ་རྒྱ་ལོ་ལ་རྒྱབ་སྐྱོར་གནང་མཁན་ཧ་ལས་པའི་གི་བོད་མི་མང་པོ་འདུག་ར། སུ་ལས་འབྲེལ་བ་གནང་མཁན་ཡོད་ག་ལ་གང་འཚམ་ཞིག་ཡོད་རེད། རྣམ་པ་ཚོ་ཁྱེད་རང་ཚོ་ནམ་རྒྱུན་ཆོས་བརྒྱུད་སྤྱི་འཐུས་བཅས་གོ་སྐབས་རག་མི་འདུག་ག་དུས་ཕེབས་རེད་དེ་ཚོ་གསུང་མཁན་དེ་ཚོ་ད་ད་ལྟ་གོ་སྐབས་ཡོད་རེད་ལ་ཡིན། ཁྱེད་རྣམ་པ་ཁ་བཏགས་དེ་གྲ་སྒྲིག་བྱེད་ནི་ཆུ་བ་ཅིག་གྲ་སྒྲིག་བྱེད་ར། སྤྱི་འཐུས་རྣམ་པ་རྒན་ཕེབས་དུས་ཙམ་པ་ལ་གོ་སྐབས་རེད་ད། ཁོང་ཚོ་གོ་སྐབས་རེད། གོ་སྐབས་དེ་ཟིན་དགོས་རེད་ད། མི་རྩ་ཆེན་པོ་དེ་འདྲ་མི་མང་ཆེ་བོ་གནང་དགོས་ད། ང་ཚོ་གི་བོད་རྒྱལ་ཁབ་ཀྱི་དཔའ་བོ་རྣམ་པ་གཉིས་མང་ཆེ་བོ་གནང་དགོས་ར། འདི་འདྲ་རེད་ཞུ་ཡིན། ཞེ་དྲག་ཞིག་ལབ་འདུག་སྐད་ཤུགས་ཆེན་པོ་རྒྱག་པ་ལ། མི་མང་པོ་འདུག་སྐད་ཤུགས་ཆུང་ཆུང་རྒྱག་དུས་ནི་མི་དེ་ཚོ་ཕེ་རེ་ཚ་དྲགས་ནས་དཀའ་ངལ་འདྲ་བོ་ཅིག་འདུག་ར། ཁེ་ལགས་སོ། ད་ག་རང་ཡིན། ད་ཡིན་དེ་ད་ག་ཁེ་ཞུ་ཡས་མེད། ད་རིང་ལ་ཞེ་དྲག་ཞེ་དྲག་ཞུ་ཡས་ཀྱི་ཡོང་གི་མི་འདུག་ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། རྣམ་པ་ཚོ་ཚང་མ་ལ་སྐུ་ཚེ་རིང་།